རྣམ་པ་ཚོ་སྐུ་ཁམས་བཟང་། ང་དཀོན་མཆོག་དོན་གྲུབ་ཡིན། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ཁ་བའི་མི་སྣ་གི་ལེ་ཚན་གྱི་ནང་དུ། བོད་བཙན་པོའི་སྐབས་ཀྱི་བློན་ཆེན་པོ་མགར་སྟོང་བཙན་མཆོག་ངོ་སྤྲོད་བྱ་རྒྱུ་དང་། ཁོང་གི་སྐུ་ཚེའི་ལོ་རྒྱུས་ཀྱི་སྐོར་ལ། ཀིརྟི་བྱེས་པ་གྲྭ་ཚང་ཆེས་མཐོའི་རིག་གནས་སློབ་གཉེར་ཁང་གི་རིག་གནས་སློབ་དཔོན་ཆེན་མོ་དང་། རྩོམ་པ་པོ་རེ་མདོ་སེང་གེ་ལགས་དང་ལྷན་དུ་བགྲོ་གླེང་བྱ་རྒྱུ་ཡིན། འོ་ད་དེ་ནས་དེ་རིང་རྒན་རེ་མདོ་སེང་གེ་ལགས་ཡང་བསྐྱར་ང་ཚོའི་ཁ་བའི་མི་སྣ་གི་ལས་རིམ་གྱི་ནང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ད་དེ་རིང་ང་གཉིས་ཀྱི་སྐབས་སུ་བབ་པ་ཡིན་ན། ད་བོད་བཙན་པོའི་སྐབས་ཀྱི་བློན་པོ། བློན་ཆེན་པོ་མགར་སྟོང་བཙན་མཆོག་ཡིན་དུས་སྒང་ང་། ད་ཐོག་མར་ཁྱེད་རང་ང་བཀའ་འདྲི་བྱ་ཡ་ཅིག་ཨ་ནི་ད་ང་ཚོའི་ཡོངས་གྲགས་ཀྱི་ཅིག་བློན་པོ་མགར་མགར་ཟེར་གི་ཡོད་ཡ། ཁོང་གི་མཚན་ཆ་ཚང་ང་ག་རེ་གསུང་གི་ཡོད་ན། དེ་ནས་ཁོང་གི་ད་ཅིག་བོད་བཙན་པོའི་སྐབས་ཀྱི་ད་རྒྱལ་རབས་གང་གི་སྐབས་ལ་ཁོ་རང་གི་ཕྱག་ལས་གནང་ཡོད་ན། ད་ཐེངས་དང་པོ་གསན་མཁན་རྣམ་པ་ཆ་ཚང་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་གི་ཡོད། དེ་ནས་ད་དེ་ནས་ཀྱི་ད་ཁྱེད་རང་གོང་གི་དྲི་བ་དེ། ད་མགར་མགར་ཟེར་ཡ་དེ་གཙོ་བོ་རིགས་རྒྱུད་ཀྱི་སྟེང་ནས་ད་ཡོང་བསྡད་པའི་མིང་གཅིག་རེད། དེ་ནས་ཁོ་རང་གི་མཚན་དངོས་གནས་བོ་དེ་མགར་སྟོང་བཙན་ཡེ་བཟང་ཟེར་ནས་ད་ཡོངས་གྲགས་འབྲི་སྟངས་དེ་རེད། ཡིན་ན་ཡང་མཚམས་མཚམས་ལ་ཡང་མགར་སྟོང་བཙན་ཡེ་སྲུང་ཟེར་ནས་འབྲི་སྟངས་གཅིག་ཡོང་གི་འདུག་དེ་རྗེས་དེ་གང་ལྟར་ཀྱང་མགར་སྟོང་བཙན་ཡེ་བཟང་ཟེར་ནས་འབྲི་སྟངས་གཅིག་དང་། མགར་སྟོང་བཙན་ཡེ་སྲུང་ཟེར་ནས་འབྲི་སྟངས་གཅིག་རྩ་བའི་ད་མིང་འབྲི་སྟངས་མ་འདྲ་བ་གཉིས་འདུག་གཅིག་དེ་རེད། དེ་ནས་གཉིས་པ་དེ་མགར་སྟོང་བཙན་དེ་ད་དུས་རབས་བདུན་པའི་ནང་གི་བོད་ཀྱི་ཆོས་རྒྱལ་སོ་སོ་ལ་ད་སྲོང་བཙན་སྒམ་པོའི་སྐབས་ཀྱི་ད་བློན་པོ་གཅིག་རེད། ད་བློན་པོ་གཅིག་ཡིན་པ་ཙམ་དུ་མ་ཟད། སྲོང་བཙན་སྒམ་པོ་ལ་རྩ་བའི་བློན་པོ་གི་སྡེ་ཚན་མ་འདྲ་བ་མང་པོ་ཡོད་པའི་ནང་ནས། ད་མེད་དུ་མི་རུང་བའི་ཁྲི་བློན་བཞི་ཟེར་དེའི་ནང་གི་གཅིག་དེ་ད་མགར་སྟོང་བཙན་རེད། ད་མགར་སྟོང་བཙན་ཡེ་བཟང་ཁོང་རེད། དེ་རྗེས་དེ་རྩ་བའི་མགར་སྟོང་བཙན་ཡེ་བཟང་དེ། ང་ཚོའི་ཡི་གེ་གི་སློབ་སྦྱོང་། ད་བརྒྱུད་རིམ་ཚད་ལྡན་གྱི་སྟེང་ནས་སློབ་སྦྱོང་བྱས་བྱ་བ་དེ་འདྲའི་ལོ་རྒྱུས་ཡོད་ས་མ་རེད། དེ་ཡིན་ན་རྩ་བའི་ཁོ་རང་ལྷན་སྐྱེས་ཀྱི་སྟེང་ནས་རྣམ་དཔྱོད་དང་ཤེས་རབ། དེ་གང་ཞིག་སྟེང་ནས་ཡང་ཅིག་གོ་མེ་འབར་བསྡད་མཁན་ཅིག་ཡིན་ན་ཡིན་དུས། ཧ་ཅང་གི་ད་འཇོན་ཐང་ཆེན་པོ་དང་། དེ་ནས་རྣམ་དཔྱོད་ཆེན་པོ་དེ་འདྲ་རེད། དེ་ཡིན་པ་ཡིན་དུས། རྩ་བའི་དཔེར་ན་ད་དུས་རབས་བདུན་པའི་ནང་ལ་ད་སྲོང་བཙན་སྒམ་པོ་གི་སྐབས་དེ་བོད་ཀྱི་ཡུལ་ཁམས་དེ་ད་ཆབ་སྲིད་ཀྱི་སྟེང་ནས་དང་དཔལ་འབྱོར་གྱི་སྟེང་ནས་ཕྱོགས་ཡོངས་ནས་ཧ་ཅང་གི་ཡར་རྒྱས་ཆེན་པོ་འགྲོ་བཞིན་པའི་དུས་སྐབས་ཅིག་ཡིན་པ་ཡིན་དུས། དེའི་ཡར་རྒྱས་ཀྱི་ལས་རིམ་དེ་ལ་ད་མགར་སྟོང་བཙན་གྱིས་ཧ་ཅང་གི་མཛད་རྗེས་ཆེན་པོ་ད་བཞག་ཡོད་རེད། དེ་རྗེས་དེ་ཡང་རྩ་བའི་ང་ཚོ་ཡོངས་གྲགས་ཀྱི་དེ་ད་མགར་སྟོང་བཙན་དེ་དམག་དོན་གྱི་སྟེང་ནས་ཁོ་ཧ་ཅང་གི་ཁོ་ཐབས་དམག་ཇུས་ལ་མཁས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་དམག་ཇུས་རྐྱང་པ་མིན་པ། ད་ཁྲིམས་ལུགས་ཀྱི་སྟེང་ནས་ཡིན་ན་འདྲ། དེ་ནས་ཕྱི་འབྲེལ་གྱི་སྟེང་ནས་དང་། དེ་ནས་ཀྱི་ཁོ་ད་ཆབ་སྲིད་ཀྱི་སྟེང་ནས། དེ་ནས་འཛིན་སྐྱོང་གི་སྟེང་ནས། དཔལ་འབྱོར་གྱི་སྟེང་ནས་ཕྱོགས་ཡོངས་ནས་བོད་ཁམས་ཡར་རྒྱས་འགྲོ་བཞིན་པའི་ཁོ་བཙན་པོ་སྲོང་བཙན་སྒམ་པོ་གིས་བོད་ཁམས་ཡར་རྒྱས་གཏོང་བཞིན་པའི་ལས་རིམ་དེ་ལ་མགར་སྟོང་བཙན་གྱིས་ཧ་ཅང་གི་མཛད་རྗེས་ཆེན་པོ་བཞག་ཡོད་རེད་ཟེར་ནས་དེ་གཅིག་དང་། དེ་དང་འབྲེལ་ནས་ཞོར་དུ་ད་རྩ་བའི་མགར་སྟོང་བཙན་དང་སྲོང་བཙན་སྒམ་པོ་བར་དུ་འབྲེལ་བའི་གནས་སྟངས་དེ་ཏོག་ཙམ་མ་འདྲ་བ་འདྲ་གཅིག་རེད། ད་དཔེར་ན་ངས་བསམ་བློ་གཏོང་སྟངས་རོགས་བྱས་པ་ཡིན་ན། དེ་སྔ་ཐོག་མ་སམ་བྷོ་ཊ་དང་དེ་ནས་བཻ་རོ་ཙ་ན་ལྟ་བུ་ཡིན་ན། ཡང་ཁོ་རང་ཚོ་ཁོ་ཁྱིམ་རྒྱུད་ཀྱི་གནས་སྟངས་དེ་ལོགས་པ་ཅིག་རེད། མགར་སྟོང་བཙན་ཡིན་ན་དེ་ཚོ་དང་མ་འདྲ་བ། ད་མགར་ཚང་གི་ཁྱིམ་རྒྱུད་དེ་ད་གོང་མ་ནས་ཡང་ཁོ་བློན་ཆེན་གྱི་ད་ཁྱིམ་རྒྱུད་གཅིག་ཡིན་པ་དང་། བློན་ཆེན་གྱི་ཁྱིམ་རྒྱུད་ཡིན་པ་ཙམ་དུ་མ་ཟད། བཙན་པོ་གོང་མ་ཚོའི་སྐབས་ནས་བཟུང་སྟེ་ད་ཆབ་སྲིད་དང་དམག་དོན་དེ་ཚོ་ལ་ཧ་ཅང་གི་མཛད་རྗེས་ཆེན་པོ་ཡོད་མཁན་གྱི་ཁྱིམ་རྒྱུད་གཅིག་ཡིན་པ་ཡིན་དུས། ད་བཙན་པོ་དང་ཁོ་གཉིས་ཁོ་ཁྱིམ་རྒྱུད་ཀྱི་སྟེང་ནས་ཡང་ད་ཕོ་བྲང་དང་ཁྱིམ་རྒྱུད་བར་དུ་དེའི་འབྲེལ་བའི་གནས་སྟངས་གཅིག་འདུག་དེ་ནས་གཉིས་པ་དེ་དངོས་གནས་ད་གཞན་པ་གཅིག་དེ། ད་མགར་སྟོང་བཙན་ཡེ་བཟང་དེ་དེ་རེད། ད་བཙན་པོ་ཁོ་རང་སྒེར་གྱི་སྟེང་ནས་འབྲེལ་བ་བྱས་པ་ཡིན་ན། དེ་སྔ་ཁྱུང་དཔུང་རྩེ་ཟེར་ཚིག་གི་སྲོང་བཙན་སྒམ་པོ་ལ། ད་སྲོང་བཙན་སྒམ་པོ་གི་ད་དེང་སང་གི་ཆ་བྱས་པ་ཡིན་ན་དབང་ཆ་ལ་རྔམ་ནས་སྐུ་བཀྲོངས་ཡ་གི་དེ་འདྲའི་ཁོ་ཇུས་འདྲ་ཅིག་བཤམས་པ་རེད། ཇུས་བཤམས་པ་དེའི་ཇུས་དེ་མཐུར་འདོན་མཁན་དེ་ཡང་མགར་སྟོང་བཙན་རེད། མགར་སྟོང་བཙན་གྱི་ཁྱུང་དཔུང་རྩེ་ཟེར་ཚིག་གི་ངན་ཇུས་དེ་མཐུར་འདོན་ནས་ད་སྲོང་བཙན་སྒམ་པོ་གི་སྐུ་སྲོག་བསྐྱབས་པ་ཡིན་དུས། ད་དེང་སང་གི་ཆ་བྱས་པ་ཡིན་ན། མགར་སྟོང་བཙན་དེ་ད་སྲོང་བཙན་སྒམ་པོ་གི་ད་ཚེ་སྲོག་སྐྱོབ་མཁན་གྱི་ད་མི་སྣ་དྲིན་ཆེན་ཟེར་ན་དེ་གྱི་ཆགས་བསྡད་ཡོད། དེ་ཚོ་བཏང་ནས་དེ་རྗེས་དེ་མགར་སྟོང་བཙན་དང་སྲོང་བཙན་སྒམ་པོ་གི་འབྲེལ་བ་དེ་སྤྱི་ཡོངས་ཀྱི་ཕོ་བྲང་ནང་གི་བློན་པོ་དང་རྒྱལ་པོའི་བར་དུ་འབྲེལ་བ་རྐྱང་པ་མིན་པ། ཁོ་གཉིས་ད་སྒེར་དང་སྒེར་གྱི་བར་དུ་འབྲེལ་བ་དེ་ཡང་ཧ་ཅང་གི་གཏིང་ཟབ་པོ་དང་། དེ་ནས་ནང་ཚ་རང་ཡིན་པ་ཡིན་དུས། ད་ཅིག་ང་ཚོ་ལོ་རྒྱུས་དེ་ཚོ་ནང་ཡོང་གི་ད་གང་ལྟར་ཀྱང་སྲོང་བཙན་སྒམ་པོ་གི་ད་གནད་འགག་ཆེ་བའི་བྱ་བ་མང་པོ་ཅིག་མགར་སྟོང་བཙན་ལ་ད་འགན་འཁུར་དགོས་པ་དེ་ཡང་ཁོ་ད་རྒྱབ་ལྗོངས་འདི་ཚོ་ན་ཏན་ཏན་འབྲེལ་བ་ཡོད་རེད་བསམ་གི་འདུག་ལགས་ན། འོ་ལགས་སོ། འོ་དེ་ནས་རྒན་ལགས། ད་བློན་པོ་མགར་ཁོང་གི་འཁྲུངས་ས་འཁྲུངས་ཡུལ་དེ་ཚོ་གང་ཟིག་ཡིན་ན། དེ་ནས་ད་ཁོ་རང་ལས་གཞན་པ་གི་ད་ཁོང་གི་གདུང་རྒྱུད་ལ་ཅིག་སྤྱིར་བཏང་བོད་བཙན་པོ་གི་སྐབས་བ་ཅིག་བྱས་རྗེས་ཆེ་ཡ་གི་ད་མི་སུ་སུ་བྱུང་ཡོད་ན། ལགས་སོ་ལགས། ད་མགར་སྟོང་བཙན་གྱི་འཁྲུངས་ཡུལ་གྱི་ན་ང་ཚོ་ཡོངས་གྲགས་ཀྱི་སྟོད་ལུང་ཡིན་པ་དེ་ལ་ད་ངོས་འཛིན་བྱེད་ཀྱི་འདུག་སྟོད་ལུང་ཕྱོགས་དེ་ཡིན་པ་བྱས། དེ་གཅིག་བྱས། དེ་ནས་མགར་སྟོང་བཙན་གྱི་ཁོ་ཁྱིམ་རྒྱུད་ཅིག་ཡོང་དུས། ཡོངས་གྲགས་ཀྱི་བཤད་སྟངས་ཅིག་ཡོང་དུས། མགར་སྟོང་བཙན་གྱི་ཁྱིམ་རྒྱུད་ལ་བཙན་པོ་གི་བློན་ཆེན་ལྔ་བྱུང་བ་རེད་ཟེར་ནས། ངས་ད་ལྟ་གསལ་བོ་དྲན་པ་གཅིག་དེ། གཅིག་དེ་བོད་ཀྱི་རྒྱལ་རབས་26པ་ཁྲི་སྒྲ་དཔུང་བཙན་ཡིན་བསམ་སོང་། དེ་འདྲའི་སྐབས་ལ་ཡང་མགར་ཁྲི་སྒྲ་ད་མཛུབ་མོ་ཟེར་ནས་ཅིག་བྱུང་ཡོད་རེད། དེའི་རྗེས་ནས་ཡང་ད་མགར་མང་ཤ་སུམ་ནང་ཟེར་ནས་ཅིག་བྱུང་ཡོད་རེད། དེ་གཉིས་ཆ་ མགར་སྟོང་བཙན་གྱི་ཡར་སྔོན་གྱི་ད་བོད་ཀྱི་རྒྱལ་པོ་གི་བློན་ཆེན་རེད། དེ་ནས་དེའི་རྗེས་ཀྱི་ད་མགར་ཚང་གི་ཁྱིམ་རྒྱུད་ཀྱི་བློན་ཆེན་གསུམ་པ་དེ་མགར་སྟོང་བཙན་ཁོ་རང་རེད། དེ་ནས་ད་མགར་ཚང་གི་ཁྱིམ་རྒྱུད་ཀྱི་བློན་ཆེན་བཞི་པ་དེ་ད་མགར་སྟོང་བཙན་ཁོ་རང་གི་སྲས་རྒན་པ་མགར་བཙན་ཉག་གདོང་འདུལ་ཟེར་དེ་རེད། དེ་ནས་དེའི་འཕྲོ་གི་མགར་ཚང་གི་ཁྱིམ་རྒྱུད་ཀྱི་བློན་ཆེན་ལྔ་པ་དེ་ད་མགར་ཁྲི་འབྲིང་བཙན་གྲགས་ཟེར་དེ་རེད། དེ་རྗེས་དེ་མགར་ཚང་གི་ཁྱིམ་རྒྱུད་ནས་རྩ་བའི་དམག་དོན་དང་དེ་ཚོ་དང་མཛད་རྗེས་ཆེན་པོ་བཞག་མཁན་མང་པོ་ཡོད་རེད། དེ་ན་ལྷག་པར་དུ་རྒྱལ་པོ་གི་ཕོ་བྲང་ནང་གི་བློན་ཆེན་གྱི་གོ་ས་འཛིན་མཁན་ད་ཁོ་མི་ཐོག་ཟེར་ན་མ་འདྲ་བ་ལྔ་བྱུང་འདུག་ལྔ་བྱུང་བ་དེ་ཏུན་ཧོང་ཡིག་ཆ་དེ་ཚོ་ནང་ཡོང་གི་འདུག་ལ། བོད་རྒྱལ་རབས་དང་ལོ་རྒྱུས་མང་པོ་ཅིག་ནས་དེ་གསལ་བོ་འདྲ་ཅིག་ཡོང་གི་འདུག་དེ་ཡང་ད་མགར་ཚང་གི་ཁྱིམ་རྒྱུད་དེ་དཔེ་གནད་འགག་ཆེན་པོ་ཡིན་པ་དེ་ཡང་ཁྱིམ་རྒྱུད་གཅིག་ནས་བློན་ཆེན་རིམ་པ་མ་འདྲ་བ་ལྔ་བྱུང་བ་དེ་ཚོ་དང་གསལ་བོ་འདྲ་ཅིག་ཤེས་ཐུབ་ཀྱི་འདུག་ལགས། ཨོ་ལགས་སོ། ད་དེ་ནས་རྒན་ལགས་ད་བློན་པོ་མགར་བྱུང་ནས་ད་ལོ་ངོ་1000་ལྷག་གི་ད་དུས་ཚོད་འདི་ནང་ཡིན་ན་ད་ད་ལྟ་ཡིན་ན་སྤྱིར་བཏང་ཁོ་རྒྱལ་པོ་དང་དེ་འདྲའི་མ་རེད་དེ། ཡིན་ན་ཡང་ཅིག་བློན་ཆེན་ཅིག་གི་ངོས་ནས་ད་ཅིག་ད་མཚམས་མཚམས་ལ་ཅིག་བོད་བཙན་པོ་གི་རྒྱལ་པོ་གཞན་དག་ལས་སྐད་གྲགས་ཆེ་བས། ད་ཅིག་བོད་མདོ་དབུས་ཁམས་གསུམ་གི་ས་ཆ་ལ་ཅིག་ངག་རྒྱུན་ཚུན་ཆད་ནས་ཁྱབ་བསྡད་རྒྱུ་གི་ད་འདི་འདྲའི་གི་ད་ཁོ་ཤུགས་རྐྱེན་ཟེར་ན་ད་འདི་འདྲའི་ཆེན་པོ་ཅིག་འདུག་ད་འདི་ཁོང་གི་བྱས་རྗེས་དང་ཤུགས་རྐྱེན་དེ་ཨ་ནི་ག་འདྲའི་ཅིག་ལ་བརྟེན་ནས་ཡོང་བ་རེད་བསམ་གི་འདུག་ད། ལགས། ད་དེ་ལ་རྒྱུ་མཚན་རང་འདྲ་མི་འདྲ་ཡོད་ཟེར་ན་འགྲིག་གི་རེད། གཅིག་ད་ངས་གོང་དུ་ཞུས་པ་ནང་བཞིན་རྩ་བའི་ཁོ་རང་ཁྱིམ་རྒྱུད་ཀྱི་གནས་སྟངས་དེ་གཅིག་རེད། མགར་ཚང་གི་ཁྱིམ་རྒྱུད་དེ་ད་ང་ཚོ་མི་ད་མགར་སྟོང་བཙན་ཁོ་རང་སྒེར་གྱི་ནུས་པ་རྐྱང་པ་མ་ཡིན་པ་ཁྱིམ་རྒྱུད་ཀྱི་རྒྱབ་ལྗོངས་དེ་ཡང་ད་གོང་དུ་ཞུས་པ་ནང་བཞིན་གྱི་བཙན་པོ་གོང་མའི་སྐབས་ནས་བཟུང་སྟེ་བློན་ཆེན་གྱི་ཁྱིམ་རྒྱུད་ཡིན་པ་དེ་དང་ཏན་ཏན་འབྲེལ་བ་ཅིག་ཡོད་རེད་བསམ་གྱི་འདུག་ཡིན་ནའང་ལྷག་པར་དུ་མགར་སྟོང་བཙན་ཁོ་རང་གི་ལྷན་སྐྱེས་ཀྱི་རྣམ་དཔྱོད་དང་། དེ་ནས་ད་ཤེས་རབ་དང་དེ་ནས་འཇོན་ཐང་། ལྷག་པར་དུ་བོད་རྒྱལ་ཁབ་དང་བོད་ཀྱི་བཙན་པོ་ལ་བློ་དཀར་སེམས་དཀར་ཡིན་པ། ད་དེ་ཚོ་དེ་ད་མགར་གི་ད་དེ་སྔ་ལོ་ད་ཁྱེད་རང་གསུངས་པ་ནང་བཞིན་ལོ་1000་ལྷག་འདིའི་གོང་ནས་ད་ལྟ་ཡང་མགར་སྟོང་བཙན་ཟེར་ན་བོད་ཁམས་ཀྱི་སྐྱེས་བུ་ཅིག་ཡིན་པ་ལ་ད་ཡིན་པའི་རྒྱུ་ལ་ཕལ་ཆེར་ཧ་མ་གོ་མཁན་མེད་པ་འདྲ་ཅིག་ང་དེ་འདྲའི་གནས་སྟངས་ཆགས་དགོས་ཡ་རྒྱུ་མཚན་དེ་ཡིན་གྱི་རེད། ད་དེའི་མཚུངས་པའི་གཞན་དག་རྒྱབ་ལྗོངས་མང་པོ་འདུག་བ། ད་མདོར་བསྡུས་ན་དེ་འདྲ་ཡིན་གྱི་རེད་ལགས། ཨོ་ལགས་སོ། དེ་ནས་རྒན་ལགས་ད་ཁོང་གི་ཅིག་དམག་དོན་ད་སྤྱིར་བཏང་འཛིན་སྐྱོང་གི་སྒང་ནས་ད་ཁོ་དང་ད་ཁོང་གི་ཁྱིམ་རྒྱུད་ཀྱི་བྱས་རྗེས་ཆེ་ཤོས་དེ་ཁྱེད་རང་གི་གང་རེད་བསམ་གི་འདུག་ད་འདི་འདུག་བ། དཔེར་ན་མགར་ཚང་གི་ཁྱིམ་རྒྱུད་ཅན་འོ་དེ་ད་མགར་ཚང་གི་ཁྱིམ་རྒྱུད་དེ་ཚོ་ད་ནི་ག་རྩ་བའི་ད་དཔེར་ན་ད་མགར་སྟོང་བཙན་ཁོ་རང་ཡིན་ན་འདྲ། མགར་སྟོང་བཙན་གྱི་སྲས་ད་བཙན་ཉག་ལྡོམ་བུ་དང་དེ་ནས་ཁྲི་འབྲིང་དཔུང་བཙན་དེ་ད་སྲས་ཆ་ཚང་བ་སྤྱིར་བཏང་མགར་ཚང་མགར་ཁོ་རང་དང་མགར་ལ་སྲས་བཞི་ཡོད་ཟེར་མཁན་གཅིག་དང་སྲས་ལྔ་ཡོད་ཟེར་མཁན་གཅིག་ཐང་ཧྲུའུ་དེ་ཚོ་ནང་བཤད་སྟངས་བྱས་ན་སྲས་ལྔ་རེད། དེ་ནས་ཏུན་ཧོང་ཡིག་ཆ་དེ་ཚོ་ནང་བྱས་ན་སྲས་ད་བཞི་ནང་བྱེད་ཀྱི་འདུག་གང་ལྟར་ཀྱང་སྲས་ལྔ་དང་སྲས་བཞི་གང་ཡིན་མིན་ལ་མ་ལྟོས་པ། ད་ཆ་ཚང་བ་དེ་དེ་རེད་འདུག་དཔེར་ན་མགར་ཁོ་རང་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་གྱི་ཆབ་སྲིད་དང་དེ་ཚོ་དང་རེད། ལྷག་པར་དུ་ད་དམག་དོན་ཐོག་ལ་ཧ་ཅང་གི་མཛད་རྗེས་ཆེན་པོ་དེ་རེད། ད་དཔེར་ན་མགར་ལྟ་བུ་མཚོན་པ་ཡིན་ན་ད་དཔེར་ན་ཅིག་ང་ཚོ་གསལ་བོ་གཅིག་དེ་ཡོངས་གྲགས་ལོ་རྒྱུས་ནང་བཤད་བསྡད་པ་དེ། ད་བལ་པོའི་རྒྱལ་པོ་འོད་ཟེར་གོ་ཆ་གི་སྲས་མོ་ད་ཁྲི་བཙུན་ཟེར་ཡ་དེ་ཐེངས་དང་པོ་བལ་ཡུལ་རྒྱལ་ཁབ་ནས་བོད་རྒྱལ་པོའི་ཁབ་ཏུ་བསུ་མཁན་དེ་ཡང་ད་མགར་སྟོང་བཙན་ཡིན་བཟུང་རེད། དེ་ཧ་ཅང་གི་མཛད་རྗེས་ཆེན་པོ་ད་ཡིན་པ་གསལ་བོ་རེད། གང་ཡིན་ཟེར་ན་ང་ཚོ་བཙུན་མོ་ཟེར་ན་ཕོ་གཅིག་དང་མོ་གཅིག་བཟའ་ཚང་བསྒྲིགས་པའི་གནད་དོན་རྐྱང་པ་མ་ཡིན་པ། དེའི་རྒྱབ་ལོགས་ནས་རིག་གཞུང་དང་འབྲེལ་བ་ཡོད་པ་རེད། ཆབ་སྲིད་དང་འབྲེལ་བ་ཡོད་པ་རེད། ཕྱི་འབྲེལ་དང་འབྲེལ་བ་ཡོད་པ་རེད། དམག་དོན་དང་འབྲེལ་བ། དེའི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ཚོ་ལྟ་བ་ཡིན་ན། ད་དེ་ཚོ་སྟེང་ནས་ཡང་མགར་སྟོང་བཙན་དེ་བོད་ཀྱི་ད་ཆབ་སྲིད་དང་ད་གནད་དོན་མང་པོ་ཅིག་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཟེར་ན་མཛད་རྗེས་ཆེན་པོ་ཡིན་པ་གསལ་པོ་གཅིག་དེ་རེད། གཉིས་པ་དེ་འགའ་ད་རྒྱ་ནག་གི་ད་ལོ་རྒྱུས་ཀྱི་སྟེང་ནས་བྱས་ཡོང་དུས། ཐང་གི་རྒྱལ་རབས་དང་ལྷག་པར་དུ་ཐང་ལྡེ་བཙན་གྱི་སྐབས་དེ་རྒྱ་ནག་དེ་ཧ་ཅང་གི་ཡར་རྒྱས་ཀྱི་ཁོ་རྩེ་མོ་སོན་པའི་སྐབས་ཅིག་རེད། དེ་ཡིན་ན་ཐང་སྟོང་བཙན་དེའི་རྒྱལ་པོ་གི་ད་སྲས་མོ་དེ་ཡང་ད་སྲོང་བཙན་སྒམ་པོ་ཁབ་ཏུ་བཞེས་པ་རེད། ཁབ་བཞེས་ད་བཞེས་སྟངས་དེ་ཡང་མ་འདྲ་བ། དཔེར་ན་དྲག་པོ་དང་དེ་ནས་ཞི་བ་ད་ཞི་དྲག་ཟུང་འབྲེལ་གྱི་སྟེང་ནས་རེད། དེའི་སྒང་ལ་ད་མགར་ཁོང་རང་གི་རྣམ་དཔྱོད་དང་ཤེས་རབ་གནས་ཡོང་དུས། དེ་འདྲའི་གི་ད་གནས་སྟངས་ཧ་ཅང་མང་པོ་ཅིག་གི་སྟེང་ནས། དེ་ད་རྒྱ་ནག་གོང་མ་གི་སྲས་མོ་དེ་ཡང་དེ་ད་སྲོང་བཙན་སྒམ་པོ་གི་ད་བཙུན་མོ་ལ་བསུ་ཐུབ་པ་བྱུང་བ་རེད། ད་དེ་ཡང་ད་གོང་དུ་ཞུས་པ་ནང་བཞིན་གི་ཁོ་རྒྱབ་ལྗོངས་མང་པོ་དང་འབྲེལ་བསྡད་པ་ཅིག་རེད་འདུག་དེ་ཅིག་དེ་དེ་ཚོ་ཡང་མགར་སྟོང་བཙན་གི་ད་ཁོ་རང་གི་ད་མཛད་རྗེས་ཅིག་རེད། ལྷག་པར་དུ་ད་མགར་སྟོང་བཙན་ད་སྐུ་གྲོངས་པའི་རྗེས་ནས་མགར་བཙན་ཉག་ལྡོམ་བུ་ཡིན་ན་འདྲ་བོད་བློན་ཆེན་གནང་བ་རེད། ད་བློན་ཆེན་མ་གནང་བའི་གོང་ལ་དམག་སྤྱི་བྱས་ནས་དམག་ཁོ་དྲག་པོ་གི་སྟེང་ནས་ད་མཛད་རྗེས་ཆེན་པོ་ཞེ་པོ་ད་ཞེ་པོ་བཞག་ཡོད་རེད། དཔེར་ན་མགར་སྟོང་བཙན་མགར་བཙན་ཉག་ལྡོམ་བུ་ཡིན་ན་བོད་ཀྱི་མཐའ་མཚམས་ལ་ལོ་30་ནང་གི་བསྡད་ཡ་ད་བསྡད་ཡོད་རེད་ཟེར་ནས་དེ་བོད་རྒྱལ་རབས་ལོ་རྒྱུས་ནང་དེ་ཚོ་ཡོང་གི་འདུག་ལ། ང་ཚོ་ངག་རྒྱུན་ལོ་རྒྱུས་འདི་འདྲ་ཡོང་གི་འདུག་ད་དཔེར་ན་ད་གོང་དུ་ཞུས་པ་ནང་གཞན་པ་གཅིག་དེ་ད་མགར་ཁྲི་འབྲིང་བཙན་གྲགས་ཡིན་ན་དེ་ཡང་དཔེ་འདི་དམག་དོན་སྟེང་ནས་མཛད་རྗེས་ཆེན་པོ། ད་དཔེར་ན་ཨ་ཞ་དང་གྲུ་གུ་དང་དེ་ནས་ཞང་ཞུང་དང་དེ་ནས་རྒྱ་ནག་གི་མཐའ་མཚམས་དེ་ཚོ། བོད་རང་གི་མཐའ་མཚམས་སྲུང་བ་ཙམ་དུ་མ་ཟད་མངའ་ཐང་རྒྱ་སྐྱེད་ཀྱི་ད་ལས་དོན་དེ་ཚོ་དང་ཡང་ཧ་ཅང་གི་མཛད་རྗེས་ཆེན་པོ་ཡོད་ངེས་ཅིག་རེད་འདུག་དེ་ཚོ་ད་ལྷག་པར་དུ་ད་མགར་ཚང་གི་སྐོར་དེ་ང་ཚོ་ བོད་རྒྱལ་རབས་ལོ་རྒྱུས་ནང་མང་པོ་བོད་རྒྱལ་རབས་ལོ་རྒྱུས་མང་པོ་ནང་གསལ་བོ་ཡོད་རེད། ལྷག་པར་དུ་ཏུན་ཧོང་ཡིག་ཆ་དེ་ཚོ་ནང་བལྟ་བ་ཡིན་ན། མགར་ཚང་གི་དེ་ག་འདྲ་ནུས་པ་ཆེན་པོ་ཡིན་པ་དེ། ག་དུས་ཡིན་རུང་བཙན་པོ་དང་བཙན་པོ་གི་ད་མཛད་རྗེས་དང་དེ་ནས་མགར་གི་མཛད་རྗེས་གཉིས་མཉམ་པོ་འགྲོ་གི་འདུག་དཔེར་ན་ཏུན་ཧོང་ཡིག་ཆ་དེ་ཚོ་ནང་ཅི་ཡི་ཅི་རུ་ལ་བཙན་པོ་ཅི་ཡི་ཅི་བཞུགས་ནས་ཟེར་ནས་ཅི་ཡོང་གི་རེད། དེ་དང་མཉམ་དུ་ལམ་སང་ད་བཙན་པོ་དང་མཉམ་དུ་ད་མགར་ཡང་ཅི་ཡི་ཅི་བྱས་པ་རེད་ཟེར་ནས། ད་སྔ་ན་སྔ་མོ་ལོ་རྒྱུས་འབྲི་སྟངས་སྡོམ་སྡོམ་མ་གཏོགས་ཡོད་མ་རེད། དེ་ཡིན་ན་ཡིན་གཅིག་མིན་གཅིག་བཙན་པོ་དང་མཉམ་དུ་མགར་གི་གནས་ཚུལ་དེ་ཞེ་པོ་ཡོང་གི་འདུག་ད་དེ་ཚོ་དང་ལྟ་བ་ཡིན་ན་དུས་སྐབས་དེ་དངོས་གནས་དྲང་གནས་མགར་དེ་ད་ཕྱོགས་ཡོངས་ནས་ཧ་ཅང་གི་ད་མཛད་རྗེས་ཆེན་པོ་དང་དེ་ནས་བོད་ཀྱི་རྒྱལ་པོ་དང་བློན་པོ་མང་ཚོགས་དང་བཅས་པའི་ཧ་ཅང་གི་བརྩི་མཐོང་ཆེན་པོ་གི་བློན་པོ་གཅིག་ཡིན་པ་དེ་གསལ་བོ་འདྲ་གཅིག་འདུག་ལ། དེ་ཚོ་ལྟ་བ་ནས་བཏང་ནས་ལྟ་བ་ཡིན་ན་མགར་ཚང་གི་ཁྱིམ་རྒྱུད་ཀྱི་མཛད་རྗེས་དེ་གསལ་བོ་འདྲ་གཅིག་ཡོང་ལང་ལ། ཨོ་ལགས་སོ། དེ་ནས་རྒན་ལགས་ད་མཐའ་མ་དེ་བོད་བཙན་པོ་གི་ཡིན་ན་ད་མགར་ཚང་ལ་བཀྱོན་ཕབ་ཡ་གི་གནས་ཚུལ་དེ་འདྲ་འདུག་ད་བཀྱོན་ཕབ་དགོས་ཡ་གི་རྒྱུ་མཚན་འདྲ་བོ་ག་འདྲ་ཡིན་ན། ད་དེ་ཅི་དེའི་རྙོག་དྲ་འདྲ་བོ་ཅིག་འདུག་དཔེར་ན། ད་ང་ཚོ་ད་ཡོངས་གྲགས་ལོ་རྒྱུས་བཤད་སྟངས་ཅིག་རེད། ད་དེ་ད་འབྲོང་ཚང་དང་དེ་ནས་མགར་ཚང་ཚོ་གི་ཁྱིམ་རྒྱུད་ཀྱི་ད་ང་ཚོ་རྒྱབ་ལྗོངས་བྱས་པ་ཡིན་ན་ཁོ་ཐད་ཀར་བྱས་པ་ཡིན་ན་གནས་ཚུལ་འདྲ་མི་འདྲ་ཡོད་ཀྱི་རེད། དེ་ཡིན་ནའང་རྒྱབ་ལྗོངས་བསམ་བློ་བཏང་བ་ཡིན་ན། མགར་ཚང་གི་ཁྱིམ་རྒྱུད་དང་དེ་ནས་འབྲོང་ཚང་གི་ཁྱིམ་རྒྱུད་དེ་ད་སྔ་མ་ནས་འགལ་བ་རེད་འདུག་ཁོ་གཉིས་བཙན་པོ་འོག་གི་བློན་ཆེན་གྱི་ཁྱིམ་རྒྱུད་གཉིས་ཡིན་པ་ཡིན་ཏེ། ག་དུས་ཡིན་རུང་ཁྱིམ་རྒྱུད་དེ་གཉིས་སྟོབས་ཆེན་པོ་གི་ཁྱིམ་རྒྱུད་བར་དུ་ལ་རང་བཞིན་འགལ་ཟླ་ཅིག་ཡོང་གི་འདུག་དེ་ཅི་སྟེ་རྩ་བའི་ཁྱིམ་རྒྱུད་ཀྱི་འགལ་ཟླ་གི་རྒྱབ་ལྗོངས་དེ་གཅིག་འདུག་ལྷག་པར་དུ་ད་འདི་ལྟ་སྟངས་དེ་འགྲིག་གི་ཡོད་མེད་མི་ཤེས། ང་རང་ལྟ་སྟངས་བྱས་པ་ཡིན་ན། མགར་དེ་བཙན་པོ་སྲོང་བཙན་སྒམ་པོ་གིས་གཏན་འབེབས་བྱས་པའི་ཁྲིམས་ལུགས་དེ་ལ་ཧ་ཅང་གི་བརྩི་སྲུང་ཆེན་པོ་བྱེད་མཁན་གཅིག་རེད། དེའི་རྒྱུ་མཚན་དེ་མགར་གྱི་སྔ་མ་ད་འབྲོ་བཟའ་ཁྲི་མ་ལོད་གིས་བོད་ཀྱི་ཆབ་སྲིད་དབང་འཛིན་པའི་སྐབས་དེ་ལ། དེ་མགར་གྱིས་ཁྱོན་ནས་དང་ལེན་བྱེད་ཀྱི་མི་འདུག་བ། དེ་དང་ལེན་མ་བྱེད་དགོས་པའི་རྒྱུ་མཚན་དེ་བཙན་པོ་སྲོང་བཙན་སྒམ་པོ་གི་ཁྲིམས་ལུགས་ནང་ལ་དེ་ཡོད་པ་རེད། དཔེར་ན་འོས་མེད་ཀྱི་ད་གང་ལྟར་ཀྱང་དུས་སྐབས་དེའི་གནས་སྟངས་སྟེང་ནས་བྱས་པ་ཡིན་ན་ཁྲིམས་ལུགས་ཁོ་རང་ལ་གསལ་བོ་འཁོད་རྒྱུ་འོས་མེད་ཀྱི་བོད་ཀྱི་ཆབ་སྲིད་ད་གོ་གནས་དེ་བཟུང་ན་མི་འགྲིག་ཟེར་དེ་འདྲའི་ཁྲིམས་ཅིག་ཡོད་པ་རེད། ཡིན་ནའང་ད་དེ་རྗེས་ནས་རིམ་པས་རིམ་པས་ཁྲིམས་དེ་རང་བཞིན་སྣང་མེད་རོགས་ཆགས། དེ་ནས་ད་འབྲོ་བཟའ་ཁྲི་མ་ལོད་དང་དེ་ཚོ་བོད་ཀྱི་ཆབ་སྲིད་ཀྱི་ད་དབང་གནས་མཐོ་ཤོས་དེ་བཟུང་ཡོང་དུས་དེ་ལ་མགར་གྱི་ད་མགར་དང་དེ་ནས་མགར་ཚང་གི་ཁྱིམ་རྒྱུད་ཀྱི་སྟེང་ནས་དེའི་ཟི་ཀྱི་མ་མོས་པ་ཟེར་ན་འདྲ། བཙན་པོ་གི་སྲོལ་རྒྱུན་གྱི་ཁྲིམས་ལུགས་དེ་སྲུང་སྐྱོབ་བྱེད་ཀྱི་ཆེད་དུ་ཕར་ཕྱོགས་དེ་ལ་དེ་ཟི་ཁ་གཏད་ཀྱི་རྣམ་པ་རང་མཐོང་ཡོང་དུས་ད་དེ་ཚོ་འགལ་ཟླ་རང་གཅིག་ཡིན་ས་རེད། གཉིས་པ་དེ་ད་དེ་རེད། ད་མགར་ཚང་གི་ཁྱིམ་རྒྱུད་དེ་ཧ་ཅང་གི་སྟོབས་ཆེ་སོང་དབང་གིས། ད་དཔེར་ན་དེ་ད་སྲོང་བཙན་སྒམ་པོའི་སྐབས་རེད། གུང་རུ་གུང་བཙན་གྱི་སྐབས་རེད། མང་སྲོང་མང་བཙན་གྱི་སྐབས་རེད། ད་འདུས་སྲོང་མང་པོ་ཅིག་གི་སྐབས་རེད། ད་མགར་ཁོ་རང་བྱས་ན་བོད་ཀྱི་རྒྱལ་ཐོག་གསུམ་གྱི་བློན་པོ་རེད། ད་མགར་གྱི་རྗེས་ནས་ད་མགར་དེ་ད་གྲུ་གུ་ཡུལ་དེ་ནས་གཤེགས་སོང་བ་རེད། དེ་ནས་བཙན་ཉག་ལྡོང་བུ་དང་དེ་ནས་མགར་ཁྲི་དར་ད་བཙན་འབྲོང་དེ་ཆ་ཚང་ད་ཧ་ཅང་གི་ནུས་པ་ཆེན་པོ་ཡིན་དུས། མཚམས་མཚམས་བཙན་པོ་གི་ཁྱིམ་རྒྱུད་དེ་དོགས་པ་ཟ་ཡོང་གི་འདུག་ད་དེ་མགར་ཚང་གི་ནུས་པ་དེ་བཙན་པོ་གི་གོ་གནས་ལ་ཆབ་སྲིད་ཀྱི་དབང་ཐང་དེ་ལ་རང་བཞིན་གྱི་ཉེན་ཁ་ཡོང་རྒྱུའི་གནས་ཚུལ་རོ་དེ་ཡོང་དུས། ད་ཐ་མ་དེ་རེད། ད་བློན་པོ་དང་རྒྱལ་པོའི་བར་རུ་གི་ད་འགལ་ཟླ་ཟེར་ན་འདྲ། དེའི་གནས་སྟངས་སྟེང་ནས་ད་མགར་ཚང་གི་ཁྱིམ་རྒྱུད་དེ་སྐྱོང་ཐབས་ཟེར་ན་རིམ་པས་རིམ་པས་ད་མགར་བཙན་ཉག་ལྡོང་བུ་དེ་ད་ཁོ་རང་ནང་འཁྲུག་གི་སྟེང་ནས་བསད་བཞག་རེད། ད་མགར་དེ་ད་ཁྲི་འབྲིང་བཙན་འབྲོང་ཡིན་ན་དེ་ཡི་ཏག་ཏག་བྱུང་ཡོད་མ་རེད། དེ་ནས་དེའི་ད་འོག་མ་དེ་ཡི་ཏག་ཏག་བྱུང་ཡོད་མ་རེད། ཐ་མ་གཅིག་དེ་མི་གིས་ད་རྒྱ་ནག་གོང་མ་ལ་མགོ་བཏགས་བཞག་རེད། ད་གང་ལྟར་ཡང་དེ་བཞིན་ད་ཐ་མ་མགར་ཚང་གི་ཁྱིམ་རྒྱུད་ཀྱི་གནས་སྟངས་དེ་སྐྱོ་བོ་ཟེར་ན་འདྲ། ཧ་ཅང་གི་ཁོ་ནུས་པ་ཆེན་པོ་གི་ཁོ་བློན་ཆེན་གྱི་ཁྱིམ་རྒྱུད་དེ་ནུས་མེད་ནང་ཆགས་སོང་བ་རེད། ཨོ་ལགས་སོ། དེ་ནས་དྲི་བ་ཐ་མ་དེ་རྒན་ལགས། ད་མགར་སྟོང་བཙན་ཁོང་གི་ད་ཅིག་སྐུ་ཚེ་ཐ་མ་དེ་ག་འདྲ་འདྲ་བོ་ཅིག་ཆགས་ཡོད་ན་ནི། ད་ང་ཚོ་གི་ལོ་རྒྱུས་ཡིག་ཚང་དེ་ཚོ་གཞིར་བཟུང་ན། དེ་ནས་ད་ག་ནང་བཞིན་ད་དེའི་སྐོར་ལ་ཡང་ང་ཚོ་ཅིག་བོད་མདོ་དབུས་ཁམས་གསུམ་ལ་ཅིག་ངག་རྒྱུན་གྱི་ལོ་རྒྱུས་འདྲ་བོ་ག་འདྲ་འདྲ་བོ་ཅིག་ཁྱབ་ཡོད་ན། ལགས་སོ་ལགས། ད་དེ་ད་མགར་སྟོང་བཙན་ཁོ་རང་བྱས་ན་ད་ཏུན་ཧོང་ཡིག་ཆ་དེ་ཚོ་ནང་གསལ་བོ་ཡོང་གི་འདུག་ང་ཚོ་ཡོངས་གྲགས་ལོ་རྒྱུས་བྱས་ཡོང་དུས་ཏུན་ཧོང་ཡིག་ཆ་དེ་ཚོ་ནང་བྱས་ཡོང་དུས་ཕལ་ཆེར་667་རེ་བརྒྱད་ཡོད་ས་ཡོད། དེ་འདྲའི་ཅིག་ལ། ད་དེ་བཤད་སྟངས་མ་འདྲ་བ་གཉིས་འདུག་རིགས་གཅིག་གི་བཤད་སྟངས་བྱས་ཡོང་དུས། ད་གྲུ་གུ་ནས་ཁོ་དམག་ས་ནས་གྲོངས་པ་རེད་ཟེར། ད་གཞི་ནས་མགར་ནས་ད་སྐུ་ཚེ་སྨད་ལ་ལྷ་ས་ནས་ཕྱི་ལ་བསྡད་ཀྱི་མི་འདུག་དཔེར་ན་ལོ་8་ཡིན་ནས་ཅིག་མི་གི་ད་གྲུ་གུ་ཡིན་ནས་བཞུགས་པ་རེད། གཙོ་བོ་དམག་འཐབ་བྱས་ནས། ད་བཤད་སྟངས་གཅིག་བྱས་ཡོང་དུས་ད་གྲུ་གུ་ཡུལ་ལ་ཁོ་དམག་འཁྲུག་བྱས་པའི་སྐབས་དེ་ཁོ་གྲོངས་པ་རེད་ཟེར་ནས་བཤད་སྟངས་གཅིག་དང་། ཡང་བཤད་སྟངས་དེ་བཤད་སྟངས་གཞན་པ་གཅིག་དེ་ད་ན་ཚ་གཅིག་གི་རྐྱེན་པས་གྲོངས་སོང་བ་རེད་ཟེར་ནས་བཤད་སྟངས་གཅིག་དེ་རེད། ད་ཏུན་ཧོང་ཡིག་ཆའི་ནང་བཤད་སྟངས་གཅིག་ཡོང་དུས་གྲུ་གུ་ཡུལ་ནས་གྲོངས་པ་དེ་ཕལ་ཆེར་དེ་ཡིན་ས་ཡོད། དེ་རེད། ད་སྤྱིར་བཏང་དེ་ང་ཚོ་ངག་རྒྱུན་ལོ་རྒྱུས་སྟེང་ནས་བཤད་སྟངས་གཅིག་ཡོང་དུས་ད་དཔེར་ན་སྔ་མ་ཨ་ལགས་ཤར་གྲོང་གི་ད་གསུང་སྟངས་ཡོང་གི་འདུག་དེ་དང་དེའི་མཚུངས་པའི་ངག་རྒྱུན་མང་པོ་ཡོང་གི་འདུག་དེ་དང་ངག་རྒྱུན་དཔེ་མཚོན་གཅིག་བྱས་ཡོང་དུས་ད་གང་ལྟར་ཀྱང་མགར་སྟོང་བཙན་གྱི་ད་རྒྱ་བཟའ་ཀོང་ཇོ་དེ་བཙན་པོའི་ཁབ་ཏུ་བསུ་བའི་སྐབས་ལ་ཁོ་རང་ཀུན་སྤྱོད་ཀྱི་རྐྱེན་པས་ཐ་མ་བཙན་པོ་གི་ཉེས་པ་ཕོག་ཉེས་པ་ཕོག་གནས་དབྱུང་བཏང་། ད་མི་རིགས་བཏོན་ནས་དེ་ནས་ཉེས་ད་གནས་དབྱུང་བཏང་བའི་ལོ་རྒྱུས་དང་། གཞི་ནས་ང་ཚོ་དེང་སང་ང་ཚོ་ད་མཚོ་སྔོན་མོ་ལ་ཁྲི་གཤོག་རྒྱལ་མོ་ཟེར་ནས་ཁྲི་གཤོག་རྒྱལ་མོ་ཟེར་ཡ་དེ་མིང་ཐོགས་དགོས་ཡ་དེ་ཡང་མགར་སྟོང་བཙན་གྱི་ད་སྐུ་ཚེ་སྨད་ཀྱི་ལོ་རྒྱུས་དང་འབྲེལ་བསྡད་པ་གཅིག་རེད་འདུག་བ། དེ་རྗེས་དེ་ཡང་ད་དེ་ངག་རྒྱུན་གྱི་ལོ་རྒྱུས་རེད། ངག་རྒྱུན་གྱི་ལོ་རྒྱུས་ཙམ་མ་གཏོགས་དེ་ལ་ཁུངས་དེ་ཙམ་ཡོད་མེད་མི་ཤེས། སྤྱིར་བཏང་ད་མགར་ཚང་དང་འབྲེལ་བའི་ངག་རྒྱུན་གྱི་ལོ་རྒྱུས་དེ་དབུས་གཙང་ཕྱོགས་ལ་རེད། དེ་ནས་ཁམས་ཕྱོགས་ནས་ཡང་ཅིག་ཡང་མ་འདྲ་བ་མང་པོ་འདུག་མདོ་སྨད་ཕྱོགས་ལ་ཅིག་མ་འདྲ་བ་མང་པོ་ཡོང་གི་འདུག་ད་དེ་ངག་རྒྱུན་ནི་ངག་རྒྱུན་རང་མ་གཏོགས་ངག་རྒྱུན་དེ་ལ་ལོ་རྒྱུས་ཀྱི་ང་ཚོ་ལོ་རྒྱུས་ཀྱི་ལྟ་སྟངས་ཡང་ན་ཡང་བདེན་པ་འགྲོ་དེ་ར་ཁོ་འཛིན་ཐུབ་མི་དེ་དཀའ་ངལ་ཡོད་ཀྱི་ལང་ལ། འོ་ལགས་སོ། དེ་ནས་རྒན་ལགས་ཀྱིས་དེ་རིང་ང་ཚོ་ཁ་བའི་མི་སྣ་གི་ལས་རིམ་བརྒྱུད་ལས་ཨ་ནི་བོད་བཙན་པོའི་སྐབས་ཀྱི་བློན་ཆེན་པོ་མགར་སྟོང་བཙན་གྱི་སྐུ་ཚེའི་ལོ་རྒྱུས་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ། ལགས་སོ་ལགས། ཐུགས་རྗེ་ཆེ། ལགས་སོ། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ཀིརྟི་བྱེས་པ་གྲྭ་ཚང་གི་ཆེས་མཐོའི་རིག་གནས་སློབ་གཉེར་ཁང་གི་རིག་གནས་སློབ་དཔོན་ཆེན་མོ་དང་རྩོམ་པ་པོ་རེ་མདོ་སེང་གེ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ།